པ་གཡས་པ་ཕྱག་གཡས་པ་ཁ་ཐུག་གཅིག་གཉིས་གསུམ། ནིའུ་ཡོག་ཏུ་བཅའ་བཞུགས་གནང་མཁན་ཉི་མ་དབང་མོ་ལགས་ལ་ཆ་མཚོན་པ་ཡིན་ན། ཡོ་ག་ནི་ཁོང་གི་ལུས་པོའི་འཕྲོད་བསྟེན་ཡར་རྒྱས་གཏོང་བའི་ཐབས་ལམ་ཞིག་ཏུ་ངོས་འཛིན་བྱས་ནས་འགོ་བཙུགས་ཡོད་ཀྱང་། ལོ་3་གྱི་རྗེས་སུ་ཁོང་གིས་སྔོན་དཔག་བྱས་པ་ལས་ལྷག་པའི་ནུས་པ་བྱུང་ཡོད་པ་གསུང་གི་འདུག་ང་ཚོ་འདི་ག་ཚ་བོ་ཊལ་འདྲ་བ་འདི་ཁ་ཕྱེ་ན་ཡང་ཅིག་ན་ཉེ་འདྲ་བ་ཅིག་ད་འཛུགས་ཀྱི་འདུག་ཚོ། ད་ས་འདི་ཚོ་ཡི་ན་གི་མི་འདུག་དཔེ་ཡག་པོ་འདུག་ཡར་ལངས་དུས་ག་ལ་ནི་རྐང་པ་ན་ཡ་ཞིག་འདུག་ཨ། མཚམས་མཚམས་ཉལ་དུས་ཡར་ལངས་ན་རྐང་པ་ན་གི་འདུག་དེ་ཚོ་འདི་ད་མ་ན་ནི་མང་པོ་དཔེ་འགྲོ་ས་ད་ལོ་ལོ་འགྲོ་ས། ཡོ་ག་ལུས་སྦྱོང་ནི་ཐོག་མ་རྒྱ་གར་ནས་དར་ཁྱབ་བྱུང་སྟེ། ད་ཆ་འཛམ་གླིང་ཡོངས་སུ་གྲགས་ཆེར་གྱུར་བའི་ལུས་རྩལ་ཞིག་དང་ལུས་པོ་བདེ་ཐང་འཚོལ་བའི་ཐབས་ལམ་ཞིག་ཏུ་གྱུར་ཡོད། དེང་སང་ཕྱི་དངོས་པོའི་ཡར་རྒྱས་ཀྱི་བྲེལ་འཚུབ་ཀྱི་ཉིན་རེའི་བྱ་གཞག་ཁྲོད། མི་ས་ཡ་མང་པོས་ཡོ་ག་ལུས་སྦྱོང་བྱས་ཏེ་ལུས་སེམས་གཉིས་ཀར་ཕན་ནུས་ཡོད་པར་ངོས་འཛིན་གྱིས་དོ་སྣང་བྱེད་ཤུགས་ཆེ་རུ་འགྲོ་བཞིན་ཡོད། དེ་ཡང་ཡོ་གའི་ལུས་སྦྱོང་དེ་ནས་ཁེ་ཕན་ཡོད་པ་བརྗོད་མཁན་ཉི་མ་དབང་མོ་ལགས་ཙམ་མ་ཡིན་པར་གཞན་ཡང་འདུག་ཨོ་ཁེ། དང་པོ་སླེབས་དུས་ཁ་ལ་ང་རྐང་པ་ན་གི་ཡོད། རྐང་པ་དེ་ང་ལས་ཁྱིམ་ལ་ཁྱིམ་ལ་ཡོ་ག་བྱས་ན་ཡག་པོ་ཡོད་རེད་ལབ་སོང་ར་ང་ལ། ལབ་དུས་ཁ་ལ་ཨ་ནི་ངས་let's try ལབ་བསམ་སེམས་པ་ན་སླེབས་ར། ཨ་ནི་སླེབས་དུས་ཁ་ལ་ཐེངས་མ་དང་པོ་རང་ཡོ་ག་ལ་ར་I got a big difference དཔེ་ཁྱད་པར་མཐོང་སོང་། ཆུ་ཚོད་1་བྱས་ཡིན་ན་ནང་ལ་ཕྱིན་ཆུ་ཚོད་1་ཉལ་ཡིན་ང་། ཨིན་འདྲ་གཉིས་ཉིན་གུང་ཅིག་ཁུག་མ་མྱོང་གཟུགས་པོ་ལ། དེ་ནས་རེ་བ་ད་ལྟ་བར་དུ་ར་ཨ་ནི་I love yoga ཡིན། ཉི་མ་དབང་མོ་ལགས་ཀྱིས་ཡོ་ག་ཡིས་ཁོང་གི་ལས་ཀའི་སེམས་ཁྲལ་དང་ཡང་ཉིན་རེའི་སོ་སོའི་ཁྱིམ་གྱི་འགན་འཁྲིའི་དཀའ་ངལ་ལ་ཅིག་གདོང་ལེན་བྱེད་པར་ཕན་ཐོགས་ཆེན་པོ་བྱུང་གི་ཡོད་པ་གསུང་གི་འདུག་སེམས་ལ་དཔེ་ཡག་པོ་འདུག་ག་ཅི་ཟེར་ན་ང་ཚོ་ད་ལས་ཀ་འགྲོ་བེ་གེ་ལ་སྤུ་གུ་ལྟ་ཡ་ལས་ཀ་བྱས། ནང་ལ་ན་ནང་གི་ལས་ཀ་བྱས་ཅིག་ཡོང་གི་འདུག་དེ་ཚོར་དཔེ་ཕན་པོ་འདུག་ད་འདི་གི་དེ་ལ་breathing exercise ཅོག་ཙེ་བྱེད་དགོས་ར། དེ་ཚོ་དཔེ་མ་སྲིད་ཕན་གྱི་འདུག་ནིའུ་ཡོག་ནང་བཅའ་བཞུགས་ཡོ་ག་སློབ་སྟོན་པ་དང་བོད་ཀྱི་སྲོལ་རྒྱུན་སྨན་པ་རྗེ་བཙུན་འཆི་མེད་ལགས་ཀྱིས་ཁོང་གིས་ཡོ་ག་སློབ་ཁྲིད་བྱས་པའི་སྐབས་སུ་ལུས་སེམས་གཉིས་ཀའི་བདེ་ཐང་ལ་དམིགས་ཀྱི་ཡོད་པ་གསུངས་སོང་། བསླབ་ཡས་འདི་ཕྱི་གི་ལུས་སྦྱོང་གི་ར་རྣམ་པ་ཙམ་གཅིག་པོའི་གི་འདི་མིན་པ། ནང་སེམས་ཀྱི་བསམ་བློ་ཡར་རྒྱས་བཏང་ཕྱོགས་ཀྱི་སྐོར་ལ་སློབ་གསོ་མང་པོ་ཞེ་པོ་ཅིག་ངས་ཞུ་གི་ཡོད། ག་ཟེར་ན་ང་རང་ཆུང་དུས་ད་ནང་ཆོས་སྦྱང་བའི་གི་སོ་སོ་ལ་ཡ་ཏོག་ཙམ་ཅིག་འདི་ཡོད་དུས་ཙམ་པ། ཨ་ནི་དེ་འདྲ་ངས་ཞོར་ལ་ཡ་ད་ཕྱི་གི་ལུས་སྦྱོང་གཅིག་པོ་མིན་པ་དབུགས་སྦྱོང་ལབ་ཀྱི་ཡོད་རེད། མཉམ་དུ་ལ་ཡ་ད་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་བོད་སྨན་གྱི་ཐོག་ནས་ངས་ཀྱི་ད་ལུས་ཀྱི་རྩ་རླུང་གི་འགྲོ་སྟངས་འདི་ཚོ་མང་པོ་ཞེ་པོ་ཞུ་གི་ཡོད་རེད་ད། ཁོང་གིས་དམིགས་བསལ་གྱིས་གཞོན་སྐྱེས་ཚོས་ལུས་སྦྱོང་འདི་སོ་སོའི་ཉིན་རེའི་བྱ་གཞག་ཞིག་ཏུ་བཟོ་རྒྱུའི་སྐུལ་མ་གནང་གི་ཡོད་པ་གསུང་གི་འདུག་ནད་དང་ནད་གཞི་དེ་འདྲ་ན་ཚ་དེ་འདྲ་ལུས་ལ་མེད་པ་ཡིན་ན་ཡང་མ་འོངས་པ་འབྱུང་འགྱུར་ཡ་སོ་སོ་ལ་ཡ་ད་ན་ཚ་མང་པོ་ཅིག་ཡོང་ཡས་དེ་ཉེན་ཁ་ཞེ་པོ་ཅིག་ཡོད་དུས། ད་ལྟ་ནས་སྔོན་འགོག་རེད་བ་ལ་སྔོན་འགོག་གི་ད་འཕྲོད་བསྟེན་བདེ་ཐང་གི་ཆེད་དུ་ལུས་སྦྱོང་འདི་ཚོ་གནང་ཐུབ་པ་ཡིན་ན། ཨ་ནི་ལུས་སེམས་གཉིས་ཀའི་གི་འཕྲོད་བསྟེན་བདེ་ཐང་ལ་ཡ་ཕན་ཐོགས་ཡོད་པ་དེ་ཞུ་མ་དགོས་པ་ཅིག་རེད། དེ་ཡིན་དུས་དམིགས་བསལ་གྱི་ད་མ་འོངས་པ་གཟུགས་པོ་བདེ་པོ་ཐང་པོ་ཅིག་དང་ཚེ་རིང་པོ་ཅིག་གནས་དགོས་ཀྱི་ཡོད་ན། ཨ་ནི་ད་ལྟ་ནས་ལོ་ཆུང་ནས་ཡ་བྱས་བྱས་ཨ་ནི་ལུས་སྦྱོང་གནང་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཞུ་ཡས་ཡིན། ཉི་མ་དབང་མོ་ལགས་ལ་ཆ་མཚོན་པ་ཡིན་ན། ད་ལྟ་ཁོང་བདུན་ཕྲག་གཅིག་གི་ནང་ཉི་མ་ལྔ་ཡོ་གའི་འཛིན་གྲྭའི་ནང་མཉམ་ཞུགས་གནང་གི་འདུག་ལ། ཡང་ཡོ་ག་ནི་ཁོང་གི་མི་ཚེའི་ནང་གི་ཉིན་རེའི་བྱ་གཞག་ཞིག་ཏུ་གྱུར་འདུག་ག་ཚོད་བར་དུ་ཚེ་དུས་ཚེ་ད་དེ་ནས་ཨམ་ཆི་ལགས་ཀྱིས་ཀོ་ལོ་སི་མ་བྱེད་བར་དུ་དང་སོ་སོ་དུས་ཚོད་ཡོད་བར་དུ།